ད་ང་ཚོས་འཛམ་བུ་གླིང་ལ་བསྟུན་དགོས་ཀྱི་རེད་པས། ཡང་ན་འཛམ་བུ་གླིང་ང་ཚོ་ལ་བསྟུན་དགོས་རེད་པ། བྱེད་དུས་ཕལ་ཆེར་ངས་བལྟས་ན་ང་ཚོས་ཕར་འཛམ་གླིང་ལ་བསྟུན་དགོས་བྱེད་ཀྱི་རེད་མ་གཏོགས། འཛམ་བུ་གླིང་དེ་ཏན་ཏན་ང་ཚོ་ལ་ཚུར་བསྟུན་གྱི་མ་རེད་བསམ་གྱི་འདུག་ད་ལྟ་བར་དེ་བསྟུན་ཡོད་མ་རེད་ལ། ཕལ་ཆེར་མ་འོངས་པར་བསྟུན་གྱི་མ་རེད། ང་ཚོས་ཕར་བསྟུན་དགོས་ཀྱི་ན་ང་ཚོས་ག་རེ་ཞིག་བསྟུན་དགོས་རེད་ཟེར་ན། ང་ཚོའི་གི་གནའ་བོའི་རིག་གཞུང་དེ་སོ་སོའི་སྐད་ཡིག་ནང་ལ་ཚད་དང་ལྡན་པ་དང་དོན་དང་ལྡན་པ་ཅིག་བཟོས་པ་གང་ཞིག་ལས། ཨ་ནི་འཛམ་གླིང་ནང་ལ་འདི་ཁྱབ་སྤེལ་གཏོང་ཡ་དང་། ཨ་ནི་འཛམ་གླིང་གི་དེང་དུས་ཀྱི་ཤེས་ཡོན་ཡོངས་སུ་རྫོགས་པ་དེ་ང་རང་ཚོའི་སྐད་ཡིག་ནང་ལོགས་ལ་ཡ་ཚུར་ཚད་དང་ལྡན་པ་ཅིག་བཟོ་ཡ་གི་ད་ཁོ་ཅིག་ཤེས་ཡོན་ལམ་ལུགས་ཀྱི་སྒང་ནས་བཤད་པ་ཡིན་ན་འདི་གལ་ཆེ་ཤོས་འདྲ་བོ་ཅིག་རེད་དྲན་གྱི་ཡོད། ད་དེ་འདྲ་བ་དེ་ཡང་དཔེར་ན་ང་ཚོའི་གི་ནང་དོན་རིག་པ་གཅིག་པུ་ཆ་བཞག་པ་ཡིན་ན། གཞུང་བཀའ་པོད་ལྔ་དེ་ལ་ལོ་20ཅིག་ལ་ང་ཚོས་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། རེད་པ། ཨ་ནི་དེ་འདྲས་ཅིག་དེ་ང་ཚོའི་ཀློག་གི་ནུས་པ་ལ་བརྟེན་ནས་ལོ་3གྱི་ནང་ལོགས་ལ་མི་གིས་ཤེས་ཐུབ་ཡ་དང་དེ་བཀོལ་སྤྱོད་བྱེད་ཐུབ་ཡ་ཅིག་རེད་པ། ད་གཅིག་བྱས་ན་དེ་རྣ་བ་མ་འགྲོ་བའི་སྐད་ཆ་འདྲ་བོ་ཅིག་ཡིན་སྲིད་པ་རེད། ཡིན་ན་ཡང་ང་ཚོའི་གཞུང་བཀའ་པོད་ལྔ་དེ་གི་རྩ་བའི་གི་སྒྲོམ་གཞི་དེ་ཚད་དང་ལྡན་པ་ཅིག་མིའི་ཀླད་པའི་ནང་རྡོ་བསྒྲིགས་པ་ནང་བཞིན་ཅིག་བསྒྲིགས་བྱས། ཨ་ནི་འདིའི་གི་སྙིང་བསྡུས་ཡོངས་རྫོགས་དེ་མིའི་ཀླད་པའི་ནང་ལ་སློབ་སྦྱོང་སྤྲད་ཡ་ལ་ལོ་3གྱི་ནང་སྤྲད་པ་དང་། དེའི་གི་འཕྲོ་མ་དེ་ཅིག་ཆ་ཚང་ང་ཚོ་གི་ལག་ཐོག་ཁ་པར་ཡིན་ན་རེད། གློག་ཀླད་ཡིན་ན་རེད། བརྒྱུད་ནས་གནས་ཚུལ་ག་འདྲའི་འདྲ་བོ་ཅིག་སྐད་ཆ་དྲིས་དགོས་ན་མ་ནོར་བ་ཅིག་ཀློག་གི་བརྡ་སྤྲད་ཐུབ་ཀྱི་ཡོད་དུས། ཨ་ནི་ང་ཚོས་ཕལ་ཆེར་མ་འོངས་པ་གི་དུས་རབས་འདི་ནང་ང་ཚོའི་ཁ་པར་དང་དེ་ཚོ་ང་ཚོའི་མི་ཚེ་གི་འཚོ་བ་དང་ཁ་བྲལ་དུ་བཅུག་གི་ད་ཕལ་ཆེར་རེ་བ་ཡོད་མ་རེད་ཁོ། ཕལ་ཆེར་ཁ་པར་དང་ཁ་བྲལ་ན་འཁོར་བ་དང་ཁ་བྲལ་བ་འདྲ་བོ་ཅིག་ཆགས་འགྲོ་གི་འདུག་གོ། འོ་འདི་འདྲས་སོང་ཙང་ད་ཀླད་པའི་ནང་ཡར་བླུགས་པ་དང་འདི་ནང་ལ་ཁ་ཐུག་བླུགས་པ་གཉིས་ཕལ་ཆེར་འདྲ་བོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། གཅིག་དེ་རེད། གཉིས་པ་དེ་ད་ཤེས་ཡོན་ཟེར་མཁན་དེ་ག་རེ་རེད། རེད་བ། འདི་འདྲས་སོང་ཙང་ང་ཚོའི་འགྲོ་བ་མིའི་གི་དགོས་མཁོ་སྒྲུབ་ཡ་དེ་རེད། ཨ་ནི་ང་ཚོའི་བོད་པ་ཆ་བཞག་པ་ན་བོད་མི་རིགས་ལ་དགོས་མཁོ་ཡོད་པ་འདི་ཤེས་ཡོན་ལམ་ལུགས་འདི་འདྲས་ཅིག་སྦྱངས་ནས་དགོས་མཁོ་དེ་ཏག་ཏག་སྒྲུབ་ཐུབ་ཀྱི་ཡོད་ན་རེད་བ། ཡིན་གཅིག་མིན་གཉིས་ང་ཚོས་དུས་ཚོད་མང་པོ་ཞིག་བཏང་ཡ་དང་། མི་ལ་སྡུག་པོ་བཏང་དགོས་ཡ་དང་འདི་འདྲའི་སྐད་ཆ་མ་རེད། རེད་བ། འོ་འདི་འདྲས་སོང་ཙང་ད་ང་ཚོས་གི་མ་འོངས་པ་ལ་ཡ་ད་རིམ་པས་བྱས་བྱས། ཨ་ནི་ཁོ་གློག་གི་ནུས་པ་གིས་མིའི་གི་ནུས་པ་ལ་ད་ག་རེ་ཟེར་དགོས་རེད། རམ་འདེགས་བྱས་ནས་ཨ་ནི་མགྱོགས་ཚད་ད་ཧ་ཅང་གི་ཚད་མཐོ་བ་དང་འདིའི་འཛམ་གླིང་གི་རྗེས་ཟིན་པ་ཐུབ་པ་ཞིག་བྱེད་ཡ་གི་ལམ་ཁ་དེ་འདི་མི་ཤེས་ཕལ་ཆེར་དཀའ་ལས་ཁག་པོ་རེད་དྲན་གྱི་འདུག་རེད་བ། ད་ད་ལྟ་ང་ཚོ་མིས་བཟོས་རིག་ནུས་ཀྱི་ད་རླུང་འཚུབ་འདྲ་བོ་དེ་རྦད་ཁོ་ར་འཁྱེར་བྱས། ད་ChatGPTཟེར་བ་ཡིན་ན་ཚང་མ་ལོག་གིས་མཁྱེན་བསྡད་ཀྱི་ཡོད་རེད་བ། ད་ChatGPTའདྲ་བོ་ཅིག་ཡིན་པ་ཡིན་ན། དེའི་གི་ལས་ཀ་བྱེད་ཡས་ལ་རྒྱབ་ལྗོངས་ཡོད་རེད་བ། ཀླད་པ་འདྲ་བོ་ཅིག་ཡིན་པ་ཡིན་ན་འདི་ལ་LLM། Large Language Model ཟེར་གྱི་ཡོད་རེད། ང་ཚོ་བོད་སྐད་ནང་ལ་བརྡ་མཛོད་ཆེན་པོ། སྨོན་ལམ་གྱིས་2022ནས་བྱས་བྱས་སྐུ་ལས་བརྒྱབ་བྱས། ཟླ་ཉིན་ལོ་2024ལོ་དེ་ལ་ང་རང་ཚོ་གི་མེ་ལོང་གི་ཅིག་ག་རེ་ཟ་ངོ་སྤྲོད་ཅིག་བྱས་པ་རེད། ད་ད་ལོ་ང་རང་ཚོའི་སྨོན་ལམ་མངོན་འགྱུར་འདིའི་ནང་ལོགས་ལ། ང་རང་ཚོ་གི་སྨོན་ལམ་མེ་ལོང་ཟེར་བྱས་ཚང་མ་ལོག་ལ་བེད་སྤྱོད་བྱེད་ཐུབ་པས། འདི་ཡང་ང་རང་ཚོ་ལས་ཀ་བྱེད་མཁན་ནང་ལོགས་གཞོན་སྐྱེས་མང་པོ་ཡོད་རེད་བ། འདི་སྐུ་ལས་ཞེ་དྲག་བསྐྱོན་ཡོད། ད་ལྟ་བར་དུ་བོད་པའི་གི་སྐད་ཡིག་ནང་ལོགས་ལ་འདྲ་བོ་ཅིག་ཡིན་པ་ཡིན་ན། རིག་ནུས་འདྲ་མི་འདྲ་ནང་ལོགས་ནས་ད་རྩེ་ཕུད་འདྲ་བོ་ཞིག་སྤོབས་པ་བྱས་ནས་བཤད་ནས་འགྲིག་ཤག་དེ་འདྲས་ཅིག་ང་རང་ཚོ་དམངས་ལ་ང་ཚོ་ཞིག་སྟོན་གྱི་ཡིན། དེ་ནས་ད་ངེད་ཀྱིས་2005ནས་བྱས་ནས་མར་འདུག་བྱས་ནས་བཤད་དགོས་པའི་རྒྱུ་མཚན་གཙོ་བོ་ཅིག་ཡོད་རེད་བ། ད་འདི་ཡིན། སྨོན་ལམ་འདྲ་བོ་ཅིག་ཡིན་པ་ཡིན་ན། ང་རང་ཚོ་ལོ་འགའ་ཤས་ཤིག་ནང་ལོགས་ལ་ཆགས་ཀྱི་ཡོད་མ་རེད། མི་འགའ་ཤས་ཤིག་གིས་མཉམ་དུ་བྱེད་ཀྱི་ཡོད་མ་རེད། མི་མང་པོ་ལོ་མང་པོ་ཅིག་གིས་སྐུ་ལས་བརྒྱབ་བྱས། ད་ད་ལྟ་ང་རང་ཚོ་འདིའི་ནང་ལོགས་ལ་ཡིག་གཟུགས། ད་ག་ནང་བཞིན་གྱི་ཚིག་མཛོད། ད་ག་ནང་བཞིན་གྱི་དྲ་ཚིགས། ད་ད་ལྟ་སྨོན་ལམ་མེ་ལོང་དེ་འདྲའི་ཅིག་གི་བཟོ་བའི་འདི་ང་ཚོ་མི་མང་པོ་མཉམ་རུབ་བྱས་འདི་རེད། འདི་ངེད་ཀྱིས་ག་རེ་བྱེད་ཀྱི་འདུག་ཟེར་ན། ང་རང་ཚོ་བོད་པས་དཀའ་ལས་བརྒྱབ་པ་ཡིན་ན། ང་རང་ཚོ་གི་ད་འཛམ་བུ་གླིང་ནང་ལོགས་ཤེས་ཡོན་ལྟེ་གནས་ཁང་ཚང་མ་མཉམ་པོ་འདྲ་འདྲ་ཞིག་འགྲོ་ཐུབ་ཡས་ཀྱི་ནུས་པ་ཞིག་འདུག་ཟེར་བྱས་འདི་ཞུ་ཡས་ཡིན། ད་སྨོན་ལམ་བོད་ཡིག་ཞུས་པ་ཡིན་ན་ད་ལོ་ང་ཚོ་ནི་རིམ་པ་གཉིས་ཀྱི་སྐོར་ནས་ངོ་སྤྲོད་བྱས་ཡིན། ཨ་ནི་གཅིག་དེ་ནི་སྨོན་ལམ་བོད་ཡིག་ནི་སྔོན་མ་རྙིང་པ་དེ་ཚོ་ལ་ནི་བསྐྱར་བཅོས་ཅིག་བྱས་ཡོད། ཨ་ནི་གཉིས་པ་ཡིན་ན་ནི་ང་ཚོ་ད་ལོ་ནི་བོད་ཡིག་གསར་བ་ཅིག་བཟོས་ཡོད། ཨ་ནི་དེ་རིམ་པ་གཉིས་ཀྱི་ནང་ལ་ངོ་སྤྲོད་བྱས་ཡིན། ད་དེ་དང་པོ་ཡིན་ན་དེ་རེད། ནི་ང་ཚོ་བསྐྱར་བཅོས་བྱས་ནི་རིམ་པ་དེ་རེད། ཚུར་ཕྱོགས་འདྲ་བོ་ཡིན་ན་ནོར་བ་རེད། ཨ་ནི་ཕར་ཕྱོགས་ཡིན་ན་བཅོས་རྒྱུ་རེད། ད་སྔོན་མ་གི་ང་ཚོ་སྨོན་ལམ་བོད་ཡིག་ནང་ལ་ག་རེ་རེད་ཟེར་ན། སྔགས་ཡིག་བཏགས་ན་ཡོང་གི་མེད་རྒྱུ་འདྲ་བོ་དང་། བརྩེགས་ཡིག་མ་འདྲ་བ་དེ་འདྲ་དང་། ཡང་ན་ནི་ཡི་གེ་རྒྱབ་རྒྱུ་ཡང་བྲིས་རྒྱབ་རྒྱུ་ཡིན་ན་ཡང་ལོག་པ་ཡོང་རྒྱུ་དེ་འདྲ་ཞིག་སྐོར་ཅིག་ཡོད་རེད། ཨ་ནི་དེའི་སྐོར་ལ་ནི་ད་ལོ་ངས་ཚུར་ཉམས་ཞིབ་བྱས་ནས་ནི་ཚང་མ་ཅིག་ཧ་ལམ་ད་མ་སོང་ན་བསྐྱར་བཅོས་འདྲ་བོ་ཅིག་བྱས་ཡོད་ཟེར་གི་ཡོད། ད་གཉིས་པ་ཡིན་ན་ནི་ང་ཚོ་ད་ལོ་དམིགས་བསལ་གྱི་ག་རེ་ཁྱད་པར་ཡོད་རེད་ལབ་ན་ནི། ང་ཚོ་སྨོན་ལམ་བོད་ཡིག་བཞི་པ་ལ་ནི་ཡིག་གཟུགས་གསར་བ་ནི་མ་འདྲ་བ་ཟིག་གི་གསུམ་བཟོས་རེད། འདི་དང་པོ་ཡིན་ན་ནི་སྨོན་ལམ་ལཉྫ་རེད། གཉིས་པ་ཡིན་ན་ནི་སྨོན་ལམ་ཚེག་མ་གཅིག། ཨ་ནི་གསུམ་པ་སྨོན་ལམ་འོད་ཅན་ལག་བྲིས་ཟེར་ཡ་ཟིག་གི་ཡིག་གཟུགས་མ་འདྲ་བ་ཟིག་གི་གསུམ་ད་ནི་ངོ་སྤྲོད་བྱས་ཡིན། ད་དེ་ཡིན་གྱི་ན་ནི་དང་པོ་དེ་ནི་ང་ཚོ་ལན་ཛ་རེད། ལན་ཛ་ཡིན་ན་ནི་བོད་གི་ནི་ང་ཚོ་མཁས་པའི་དབང་པོ་ཨ་ལགས་ཚེ་ཏན་ཞབས་དྲུང་ཚང་གི་ནི་ཕྱག་བྲིས་གི་ལན་ཛ་དེ་ལ་དཔེ་བྱས་ནས་ཨ་ལས་ང་ཚོ་ད་ལོ་ལན་ཛ་གསར་བ་བཟོ་རེད། ད་ལན་ཛ་ཡིན་ན་ག་རེ་རེད་ལབ་ན་ནི་ང་ཚོ་ཡིག་འདི་རེད་ནི་སྔགས་ཡིག་ཆ་ཚང་གཅིག་ནི་ལན་ཛ་ནང་ལ་ཕར་བྲིས་ཐུབ་ཡ་དེ་ནི་ལན་ཛ་གི་དམིགས་བསལ་ཁྱད་ཆོས་འདྲ་བོ། ཁྱད་ཆོས་ལབ་ན་ཁོ་རང་གི་དགོས་མཁོ་འདྲ་བོ་དེ་ཡིན་ཙང་། ད་ལོ་ང་ཚོ་འདིའི་ནང་ལོགས་ལ་ནི་ཨ་ལགས་ཚེ་ཏན་ཞབས་དྲུང་ཚང་གི་ཡིག་གཟུགས་ལ་དཔེ་བླངས་ནས་བཟོས་པ་མ་ཟད། འདིའི་ནང་ལོགས་ལ་ནི་མ་ཚང་རྒྱུ་གི་ལན་ཛ་ཡང་སྔགས་ཡིག་འདི་ལ་ནི་མ་ཚང་རྒྱུ་དེ་འདྲའི་མང་བོ་ཅིག་ལ་ནི་སྔོན་གྱི་ང་ཚོ་ནི་བརྒྱད་སྟོང་པ་སུམ་བུ་ཟེར་ཡ་དང་རྡོ་རྗེ་གཅོད་པ་ཟེར་ཡ་དང་། ཨ་ནི་ཤེས་རབ་སྙིང་པོ་མདོ་དང་། ཡང་ན་ཨ་ནི་ལན་ཛ་གཞན་པ་གི་ནི་དཔེ་མ་འདྲ་བ་མང་པོ་ཅིག་ལ་དཔེ་ལྟ། ཨ་ནི་དེ་ལ་ཞིབ་བསྡུར་གྱིས་མཁས་པ་མང་པོ་ཅིག་ལ་ནི་སྐད་ཆ་དྲིས་ནས། ང་ཚོ་འདིའི་ནང་ལོགས་ལ་ནི་གང་ལ་གང་འཚམ་ད་སྔགས་ཡིག་ཧ་ལམ་མ་སོང་ན་100%འདྲ་བོ་ཟིག་ནི་ནང་ལ་བསྒྱུར་ཐུབ་ཡ་དང་། ཡང་ན་ཁིར་གི་ནི་བྲི་ཐུབ་ཡ་གཏག་ཐུབ་ཡ་དང་ཚང་མ་ཅིག་ཡོང་ཐུབ་ཡ་འདྲ་བོ་དེ་འདྲ་ཅིག་བཟོས་ཡོད། དེ་གི་ལན་ཛ་གི་དམིགས་བསལ་ཁྱད་ཆོས་འདྲ་བོ་དེ་འདྲ་ཅིག་ཡིན་ཟེར། ཨ་ནི་གཉིས་པ་དེ་ལ་ནི་ང་ཚོ་སྨོན་ལམ་ཚིག་མ་ཆིག་རེད། སྨོན་ལམ་ཚིག་མ་ཆིག་ཡིན་ན་ནི་སྐྱབས་རྗེ་ཀིརྟི་རིན་པོ་ཆེ་གི་ཕྱག་བྲིས་གནང་རྒྱུ་གི་ནི་སྔོན་མ་གི་ནི་ཁོང་གི་ཡིག་གཟུགས་ཀྱི་དེབ་དེ་ལ་བསྟུན་ད་ལས་བཟོས་ཡ་ཡིན། འདི་ཡིག་གཟུགས་ཀྱི་ནི་དམིགས་བསལ་ཁྱད་ཆོས་ག་རེ་བ་རེད་ལབ་ན། ཨ་ནི་ཁོང་གི་ཡིག་གཟུགས་དེ་ཡིན་ན་ནི་དེ་སྔོན་གི་ནི་སྔ་རབས་ཀྱི་ང་ཚོ་བོད་ཀྱི་ནི་གཞུང་ས་གི་ཕྱག་བྲིས་གི་ནི་བྲིས་རྒྱུན་ཅིག་ཡིན་གི་འདུག་དེ་མ་ཟད་བྲིས་རྒྱུན་དེའི་ནང་ལོགས་ནས་ཡང་ཡིག་ཆུང་གི་རྣམ་པ་ཡིན་གསུང་གི་འདུག་ཨ་ནི་དེ་ལ་དཔེ་བྱས་ནས་ནི་ང་ཚོ་དབུ་མེད་ཀྱི་ནི་ཚིག་མ་ཆིག་གི་ནི་ཡིག་གཟུགས་ཅིག་བཟོས་ཡོད། ཨ་ནི་ཡིག་གཟུགས་དེ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་བ་རེད་ལབ་ན་ནི་ང་ཚོ་དེའི་ནང་ལ་སྔོན་མ་ནི་ང་ཚོ་དེ་དབུ་མེད་ཀྱི་ནང་ལོགས་ལ་ནི་སྐོང་ཡིག་མང་པོ་ཅིག་འདུག་ང་ཚོ་བོད་ཡིག་ལ་སྤྱིར་བཏང་གི་ནི་ཡི་གེ་གཏག་ཡ་གཅིག་པོ་མ་ཡིན་པ་དེའི་ནང་ལོགས་ལ་ནི་སྐོང་ཡིག་གི་རིམ་པ་མང་པོ་ཅིག་ཡོང་གི་འདུག་ཨ་ནི་ད་ཡིག་གཟུགས་གཅིག་གཉིས་ཟིག་བྲིས་ན་ནི་དེའི་ནང་ལ་དོན་དག་མང་པོ་ཟིག་ཚུད་བསྡད་རྒྱུ་གི་དེ་འདྲའི་སྐོང་ཡིག་འདུག་བྱས་ཙང་ནི་ང་ཚོ་འདིའི་ནང་ལོགས་ལ་ནི་ད་ལོ་ང་ཚོ་དམིགས་བསལ་གྱི་ཞིབ་འཇུག་འདྲ་བོ་བྱས་ནས་ནི་འདིའི་ནང་ལོགས་ལ་སྐོང་ཡིག་གི་རིམ་པ་མང་བོ་ཅིག་ནི་ཡོང་ཐུབ་ཡ་གི་དེའི་སྐོར་ལ་ནི་ང་ཚོ་ཐབས་ལམ་ཡག་པོ་ཅིག་རག་སོང་། ཡིན་ནའང་འདིའི་ནང་ལོགས་ལ་དམིགས་བསལ་ལན་ཛ་ནི་དེ་ཡང་དེ་སྐོང་ཡིག་མང་བོ་ད་ནང་བཅུག་ཐུབ་མ་སོང་། ང་ཚོ་དུས་ཚོད་ཀྱི་དབང་གིས་ཡིན་ན། སྐོང་ཡིག་གི་ད་རིམ་པ་ལ་ང་ཚོ་ཞིབ་འཇུག་ཡག་པོ་ཟིག་བྱས་ནས་ནི་དེ་ཡིག་གཟུགས་དེ་འདྲ་བཟོ་བ་ཡིན་ཟེར་གི་ཡོད། ད་ངོ་སྤྲོད་གསུམ་པ་ཡིན་ན་ང་ཚོ་དེ་དབུ་ཅན་ལག་བྲིས་རེད། དབུ་ཅན་ལག་བྲིས་ཡིན་ན་ནི་ང་ཚོ་དུས་རབས་གསར་བ་ལ་ནི་ང་ཚོ་འཛམ་བུ་གླིང་ལ་ནི་སྨྱུ་གུ་གསར་བ་ཅིག་དར་རེད་ནི། ག་རེ་དར་རེད་ཟེར་ན་ནི་བོལ་པིན་ཟེར་ཡ་དེ་ང་ཚོ་སྣུམ་སྨྱུག་དེ་དར་འདུག་སྣུམ་སྨྱུག་དེ་དར་ནས་ནི་ཡི་གེ་གི་བྲི་རྒྱུ་མ་འདྲ་བ་མང་བོ་ཅིག་ལ་ནི་བྲི་སྟངས་གསར་བ་ཅིག་ཆགས་ཡོད་རེད། བྱས་ཙང་དེ་ཡིན་ཙང་ནི་ང་ཚོ་བོད་ཀྱི་ཡིག་གཟུགས་ལ་ཡང་ནི་ང་ཚོ་ནི་ཡིག་གཟུགས་དེ་མ་འདྲ་བ་ཅིག་བོལ་པིན་ཟེར་དེ་སྣུམ་སྨྱུག་གི་བྲི་སྟངས་གསར་བ་ཅིག་ཆགས་ཡོད་རེད། འདི་ཡིན་ན་ང་ཚོ་ནི་ངའི་རོགས་པ་ནི་རྒན་དཀོན་མཆོག་སངས་རྒྱས་ལགས་ཀྱིས་ནི་ཕྱག་བྲིས་གནང་རྒྱུ་ད་ལྟ་དེ་སྣུམ་སྨྱུག་གི་བྲིས་རྒྱུ་གི་ཡིག་གཟུགས་དེ་ལ་དཔེ་བླངས་ནས་ང་ཚོ་ཡིག་གཟུགས་གསར་བ་བཟོས་ཡིན། འདིའི་ཡིག་གཟུགས་ཀྱི་དམིགས་བསལ་ག་རེ་ཟེར་ན་ནི་ཁྱད་ཆོས་ག་རེ་བ་རེད་ཟེར་ན། ནམ་རྒྱུན་གློག་ཀླད་ནང་ལ་ཡིག་གཟུགས་ཡོད་རྒྱུ་དེ་ཚོ་ཚང་མ་ལ་ནི་ང་ཚོ་ལག་པས་བྲིས་རྒྱུ་གི་བཟོ་ལྟ་འདྲ་བོ་དེ་འདྲ་ཡོད་མ་རེད། ག་རེ་ལབ་ན་དམིགས་བསལ་གྱི་ནི་གློག་ཀླད་ཀྱི་ད་ལྟ་ནང་ལོགས་ལ་ནི་བཟོ་ལྟ་ཡག་པོ་སྙིང་རྗེ་མོ་དེ་འདྲ་བཀོད་ཡོད་རེད། ད་ལྟ་འདི་ཡིན་ན་སོ་སོ་གི་ནི་ཤོག་གི་སྒང་ལ་མར་བཏོན་ཡོང་ན་ནི་དཔེ་ལག་པས་བྲིས་རྒྱུ་བཟོ་འདྲ་བོ་དེ་འདྲའི་སྙིང་རྗེ་མོ་དེ་འདྲ་ཡོང་གི་རེད། དེ་ཡིན་ས་ནི་འདི་བེད་སྤྱོད་བྱས་ཡིན་ན་ང་ཚོ་བརྡ་སྦྱོར་འདྲ་བོ་དང་ཡང་ན་ཁྱབ་བསྒྲགས་འདྲ་བོ་དང་ཨ་ནི་དེ་འདྲའི་སྒྱུ་རྩལ་གྱི་ཡིག་གཟུགས་འདྲ་བོ་དེ་འདྲ་ལ་བེད་སྤྱོད་བཏང་ན་དཔེ་སྙིང་རྗེ་མོ་ཡོད་ཟེར་གི་ཡོད། ད་ང་ཚོ་ནི་ཡིག་གཟུགས་འདི་མང་པོ་ཅིག་བཟོས་ཡོད་ལབ་གི་རེད། ད་ཕྱི་ན་ནི་ཁྱེད་ཚོ་ཡིག་གཟུགས་དེ་ག་བ་ཡོད་རེད་ལབ་ན་ནི་ང་ཚོ་ཕབ་ལེན་བྱེད་ས་དེ་རེད། ཨ་ནི་ད་ང་ཚོའི་ད་ལྟ་གི་ཚིག་མཛོད་ཆེན་མོ་དེ་ཨ་ནི་ད་སྔ་ཕན་ཆད་ང་ཚོས་ད་ཡར་རྒྱས་བཏང་ཞོར་ག་རེ་ག་རེ་ཡོད་ཞུས་པ་ཡིན་ན། ང་ཚོའི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ད་ང་ཚོའི་ཕན་ཆད་ལ་ང་ཚོའི་ཡར་རྒྱས་བཏང་ཕྱོགས་དེ་ལ་མ་ཚིག་སྔས་མ་མེད་རྒྱུ་གསར་སྣོན་གྱི་རིགས་གཅིག་བྱས། ཨ་ནི་སྔས་མ་ཡོད་བསྡད་རྒྱུ་དེ་ལ་འཇིག་གཏོང་གསར་སྣོན་གཅིག་བྱས། ཨ་ནི་སྔས་མ་ཐོན་ཚར་རྒྱུ་གི་རིགས་དེ་ལ་ཨ་ནི་དག་བཅོས་དང་བསྐྱར་བཅོས་བྱས་གི་འོ་དེ་འདྲའི་གི་དམིགས་ཡུལ་གསུམ་བཟུང་ནས། ཨ་ནི་ད་ལྟ་བར་དུ་ང་ཚོའི་ཚིག་མཛོད་ཆེན་མོ་དེ་ལ་མ་ཚིག་ད་ལྟ་ག་ཚོད་ཆགས་བསྡད་ཡོད་ཞུས་པ་ཡིན་ན། ཨ་ནི་390,000་འདྲ་བོ་ཅིག་ཆགས་བསྡད་ཡོད་ཞུ་ཡ་ཡིན། ཨ་ནི་འཇིག་གཏོང་གི་ཆ་ནས་ཞུས་པ་ཡིན་ན་འཇིག་གཏོང་625,000་འདྲ་བོ་ཅིག་ཆགས་བསྡད་ཡོད། ཨ་ནི་དེ་གཉིས་པོ་དེ་ཁྱོན་བསྡོམས་པའི་ཚེག་བར་ཞུས་པ་ན་ཚེག་བར་ཨ་ནི་ས་ཡ་67་འདྲ་བོ་ཅིག་ཆགས་བསྡད་ཡོད། དེ་འདྲའི་ཞུས་པ་ཡིན་ན་ད་ཨ་ནི་ག་རེ་ཟེར་ན་ས་ཡ་3་མ་གསུམ་འདྲ་བོ་ཅིག་ཨ་ནི་ད་ལྟ་གི་དེ་ཡར་རྒྱས་བཏང་བཞག་པའི་ཆ་དེ་ཡིན་ཞུ་ཡ་དེ། ཨ་ནི་དེ་ཙམ་དུ་མ་ཟད་ཚིག་མཛོད་ཁོ་རང་རང་ལ་ཨ་ནི་ང་རང་ཚོའི་ད་ལྟ་སྨོན་ལམ་ཚིག་མཛོད་ཆེན་མོ་གཙོ་བོ་གྱུར་པའི་དེ་མ་ཡིན་པའི་གཞན་པ་ཅིག་ཕྱོགས་བསྡུས་ཁག་གི་ཚིག་མཛོད་དེ་ལ་ཨ་ནི་དབྱིན་བོད་ཕྱོགས་བསྡུས་ཀྱི་ཚིག་མཛོད་ཅིག་དང་། ཨ་ནི་བོད་དབྱིན་ཕྱོགས་བསྡུས་ཀྱི་ཚིག་མཛོད་ཅིག་གཉིས་སྦྱར་མ་བྱས་ནས་རྣམ་པ་ཚོ་སྐོར་ཞིབ་བྱས་ཡ་དེ་འདི་ནང་ལོགས་བཞག་བཞག་ཡོད་ཟེར། ཨ་ནི་དེ་ཙམ་དུ་མ་ཟད་དེའི་ནང་ལོགས་ལ་ཚིག་མཛོད་ངོ་སྤྲོད་ཟེར་དེ་ཚིག་མཛོད་སྤྱིའི་སྒྲོམ་གཞི་གཅིག་ག་རེ་ཟ་ངོ་སྤྲོད་གཅིག་དང་ཨ་ནི་ཚིག་མཛོད་རིག་པ་གི་སྤྱིའི་སྒྲོམ་གཞི་གཅིག་ཨ་ནི་སྙིང་པོ་མདོར་བསྡུས་གཅིག་ནང་ལོགས་བཀོད་བཞག་ཡོད། ད་ལོ་ང་ཚོ་གི་གཙོ་བོ་དེ་ཡིག་སྒྱུར་རིག་ནུས་དང་སྒྲ་འཛིན་རིག་ནུས་ལ་དམིགས་བསལ་ཡར་རྒྱས་བཏང་ཡོད་རོ། ཨེ་ད་དང་པོ་ཡིག་སྒྱུར་རིག་ནུས་ལ་འགྲོ་བ་ཡིན་ན། ད་ང་ཚོའི་ད་ལོ་ཡིག་སྒྱུར་རིག་ནུས་དེ་གི་རྒྱབ་སྐྱོང་གི་ཀླད་པ་ལབ་ར། འོ་འདི་སྨོན་ལམ་གྱི་མེ་ལོང་གསར་བ་དེ་བཞག་ཡོད། མེ་ལོང་གསར་བ་དེ་ད་རྗེས་ལ་ངའི་ལས་རོགས་ཀྱིས་འགྲེལ་བཤད་ད་དུང་དྲག་རྒྱག་གི་རེད། ད་དེ་ན་ནིང་ལོ་ཚོད་ཤིག་ག་འདྲས་ཡག་ག་ཡོད་ལབ་དྲི་བ་ཅིག་སླེབས་ར། འོ་འདི་ད་ལན་འདི་དཔེ་མཚོན་བརྒྱུད་ནས་རྒྱག་པ་ཡིན་ན། ན་ནིང་ལོ་རོ་ཆ་བཞག་ན་ཁོ་ལ་མིང་ཚིག་རྐྱང་པ་ཚིག་ཐུང་ཐུང་ཧའི་འདྲ་ཅིག་དྲིས་པ་ཡིན་ན། ད་འོ་འདི་དཀའ་ངལ་འཕྲད་པ་ར། ཁོ་ལ་translation error སླེབས་འདུག་ད་ད་ལྟ་གསར་བ་འདི་ལ་ཅིག་དྲིས་ནས་བལྟ་བ་ཡིན་ན་ང་ཚོ་གིས། ཧའི་ལབ་ནས་ཆུང་ཆུང་ཞིག་བྲིས་ན་བཀྲ་ཤིས་བདེ་ལེགས་ལབ་ནས་ཏག་ཏག་ཞིག་བསྒྱུར་དགོས་རེད། ད་འདི་ཐུགས་རྗེ་ཆེ། ད་འདི་དཔེ་མཚོན་ཆུང་ཆུང་ཞིག་བྱས། དཔེ་མཚོན་གཉིས་པ་འདི། ད་མི་ཚང་མ་གིས་Google ལ་འགྲོ་བྱས་Google Translate ད་བེད་སྤྱོད་བྱེད་མྱོང་ཡོད་བསམ་གི་འདུག་ར། ད་Google Translate ནང་འདུག་སེ་འགྲོ་ཞིག་བྲིས་པ་ཡིན་ན། It's on the house, have as much as you want ལབ་ར། ད་It's on the house ལབ་དུས་རིན་མེད་ཡིན་ལབ་ར། ཕི་རི་ཡིན་ལབ་ནས་ཡིན་དོ་ཞུ་ན། ད་ཁོས་ཐད་བསྒྱུར་བྱས་བཞག་བོད་སྐད་ཐོག་ལ། དེ་ཁང་པའི་སྟེང་དུ་ཡོད་ལབ་ད། ད་ནོར་ར་ནོར་རེད་ད། ད་དེ་ང་ཚོའི་སྨོན་ལམ་གྱི་ཡིག་སྒྱུར་གསར་བ་ནང་བྲིས་ནས་ཅིག་ལྟ་བ་ར། It's on the house, have as much as you want ལབ་ད། ཊ་རན་སི་ལེཊ་མནན་པ་ཡིན་ན། དེ་ནི་རིན་མེད་ཡིན་པས་ཅི་ཙམ་འདོད་པ་དེ་ཙམ་ལོངས་སུ་སྤྱོད་ཆོག་ལབ་ད། ད་འདི་ཡིག་སྒྱུར་འདི་གི་རྒྱབ་ལྗོངས་ཀྱི་གོ་བ་འདི་ལེན་བྱས་ད་ཁོས་བསམ་བློ་བཏང་མགོ་ཚོས་རྒྱུ་རུ་ཅིག་དོན་དང་ལྡན་པ་ཅིག་བསྒྱུར་ཐུབ་ཡོད་ཞུ་ཡིན་ར། ད་ད་ལོ་ཟླ་ཉིན་ལོ་རུ་ཆ་བཞག་ན་བོད་སྐད་དང་དབྱིན་སྐད་ཕན་ཚུན་ཅིག་བསྒྱུར་ཐུབ་ར། ད་ད་ལོ་ང་ཚོ་གིས་དེ་ཙམ་མ་ཡིན་པ་དེ་སྟོན་པ་ནང་བཞིན་སྐད་རིགས་དགུ་འདི་ལ་བརྡ་སྤྲོད་དང་མཐུན་པ་ཚིག་སྦྱོར་ཚད་དང་ལྡན་པ་ཅིག་བཀོད་ཀྱི་ཡོད་ནུས་པ་དེ་ཡོད་ཞུ་ཡིན། ད་ལོ་ང་ཚོའི་མེ་ལོང་འདི་ཨ་ནི་ག་ཆགས་བསྡད་ཡོད་ལབ་ན། ཨ་ནི་ཁྱད་པར་ཆགས་བསྡད་ཡོད་ལབ་ཞུ་ཡ་ཡིན། ཨ་ནི་ཁྱད་པར་འདི་ག་སྐོར་ལ་ཆགས་བསྡད་ཡོད་ལབ་ན། ར། ལོ་རྒྱུས་བྱས། ཨ་ནི་རྩོམ་སྒྲིག་བྱས། ཨ་ནི་བརྡ་སྤྲོད་གསུམ་ལ་ཨ་ནི་ཁྱད་པར་ཆགས་བསྡད་ཡོད་ལབ་ཞུ་ཡ་ཡིན། ར། ཨ་ནི་ད་ང་ཚོས་འདི་ཁྱད་པར་ཆགས་དགོས་པའི་རྒྱུ་མཚན་མང་པོ་ཞིག་ཐུག་བསྡད་ཡོད་ར། ད་རྒྱུ་མཚན་གཙོ་བོ་གཅིག་ག་རེ་ཆགས་འདུག་ལབ་ན། ང་ཚོས་ཀྱི་ད་ལོ་ཨ་ནི་རྒྱུ་ཆ་ཧང་སང་ཡ་མང་པོ་ཅིག་ཡར་མཁོ་སྒྲུབ་བྱས་རེད། ཨ་ནི་སྔོན་མ་ལོ་བརྩིས་པ་ཡིན་ན་ལྡབ་གསུམ་གྱིས་མང་ང་ར། ཨ་ནི་འདི་ད་ཐེར་འབུམ་24ལས་ར། ཨིན་སྐད་ཐོག་ནས་ཡིན་ན་ཨ་ནི་24 billion token གིས་ཨ་ནི་ང་ཚོས་ཀྱི་ཨ་ནི་མེ་ལོང་འདི་སྦྱོང་བརྡར་སྤྲད་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ད་ལྟ་མེ་ལོང་འདི་ནི་སྔོན་མ་ལོ་བརྩིས་པ་ཡིན་ན་ར། ཨ་ནི་ཁོ་ཀླད་པ་མ་སོང་ན་ཨ་ནི་ང་ཚོ་30%གྱི་ཆེར་བཏང་ར། འོ་འདི་ཁོ་ཏིས་ཅིག་བཅངས་འགྲོ་རེད་ར། ཨ་ནི་ད་ང་ཚོས་ཀྱི་མེ་ལོང་འདི་ནང་ལོགས་ལ་སྔོན་མ་ཡར་བླུགས་ཏེ་ད་ང་ཚོས་ཀྱི་ཚེག་བར་ལས་ད་ཡི་གེ་འདི་ག་ཚོད་ཆགས་འདུག་ལབ་ན། ཨ་ནི་1000ཙམ་ཆགས་བསྡད་ར། ཨ་ནི་ད་ལོ་ང་ཚོ་ཡར་བླུགས་ཏོ་དེ་10100000ཆགས་བསྡད། ད་འདི་མགོ་ཚོས་ཡ་ཆེད་དུ་ར། ཨ་ནི་ངས་དཔེ་མཚོན་ཞིག་སྟོན་དགོས་ད་དང་པོ། ད་སྔོན་མ་ཡིན་ན་ང་ཚོས་ཀྱི་ད་མེ་ལོང་ནང་ལོགས་ལ་ཨ་ནི་ཤོག་གུ་གཅིག་བླུགས་ར། ཨ་ནི་ཤོག་གུ་འདི་ནང་ལོགས་ལ་ཨ་ནི་འདི་ནང་ག་འདུག་དྲི་བ་དྲིས་ལན་བྱེད་ཡ་འགྲོ་དང་ད་ཨིན་འགྲོ་ཆེད་དུ་ར། ད་ད་ལོ་ཡིན་ན་ཡང་ང་ཚོས་དེབ་གཅིག་གང་ཟག་ཡར་བླུགས་ནས་ཨ་ནི་འདི་ནང་ལོགས་ལ་ད་ཡར་དུས་ལ་ལས་འགྲོ་དང་བྱེད་ཡ། ཨོ་དེ་ཚོ་བྱས་རེད། ཨ་ནི་ཚང་མ་ཡོང་ཆོག་གི་རེད་ཟེར་ཡ། ད་འདོད་ག་ཅིག་ལབ་ན་ཨ་ནི་ང་ཚོའི་མེ་ལོང་འདི་ཨ་ནི་ད་ལོ་ག་ཅིག་ལབ་ན་ཨ་ནི་མལ་ཊི་ལིང་གུ་ཨལ་ལས་ད་ཨིན་སྐད་ཐོག་ནས་ཨ་ནི་ག་ལབ་ན་སྐད་ཡིག་140ནང་ལོགས་ལ་ཨ་ནི་བོད་ཀྱི་ལོ་རྒྱུས་བརྡ་སྤྲོད་རྩོམ་རིག་ཚང་མ་ནང་ལོགས་ལ་ཨ་ནི་དྲི་བ་དྲིས་ལན་བྱེད་འདོད་ཡ་རྒྱུ་ཅིག་བཟོས་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་བ་ཅིག་ད་ལྟ་ཨ་ནི་མེ་ལོང་འདི་ཨ་ནི་ད་ལོ་ཨ་ནི་མལ་ཊི་ལིང་གུ་ཨལ་གཅིག་པུ་མ་རེད་ལ། ཨིན་སྐད་ཐོག་ཞུ་ན་ཨ་ནི་མལ་ཊི་མོ་ཌལ་ལས་ད་ཨ་དེང་སང་ད་སྐད་གྲགས་ཆེན་པོ་དང་བརྡ་སྤྲོད་ཆེན་པོ་ལ་ག་ན་པར་རིས་བླུགས་ན་ཡང་འགྲིག་གི་རེད། ཡི་གེ་བླུགས་ན་ཡང་འགྲིག་གི་རེད། ཨ་འདི་འདྲ་ཞིག་བཟོས་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་ཚོའི་མེ་ལོང་ལ་ད་ལོ་ག་ཅིག་ལབ་ན་ཨ་ནི་དབྱེ་བ་གསར་བ་ཅིག་རིགས་གསར་བ་ཞིག་བཏོན་ཡོད་ར། ཨ་ནི་རིགས་འདི་ཨ་ནི་ག་ལབ་ན་ཨ་ནི་མེ་ལོང་དབྱེ་ཞིབ་ལས་ད་ཨིན་སྐད་ཐོག་ལབ་ན་མེ་ལོང་ཐིང་ལབ་ཡོད་ར། ད་འདི་ག་ཆགས་འདུག་ལབ་ན་ཁོ་གིས་ད་ལན་འདི་ལམ་སང་རྒྱག་གི་མ་རེད། ཁོ་གི་ལན་འདི་ཨ་ནི་ད་ཨིན་སྐད་ཐོག་ཞུ་ན་སེ་ཀེན་ཁ་ཤས་ཅིག་སེ་ཀེན་12ཡིན་སྲིད་རེད། སེ་ཀེན་30ཟིན་དེ་མཚམས་མཚམས་ཡ། ཁོ་གིས་ག་ཅིག་ལབ་ན་བསམ་བློ་བཏང་བྱས་ཨ་ནི་ཁོས་ལན་རྒྱག་གི་རེད། ཨ་ནི་ལན་འདི་ཨ་ནི་ཁོ་གི་རྦད་སྤུས་ཚད་དག་ག་དང་ཨ་ནི་རྦད་ཡག་ག་རྒྱག་གི་རེད་ཟེར་ནས་ཞུ་ཡ་ར། ད་འདི་ང་ཚོའི་ལན་འདི་ད་ལྟ་ཙམ་པ་ཡོད། ང་རང་ཚོ་འདི་ཧང་སངས་སོང་། ད་ཨ་མ་ད་ལོ་མེ་ལོང་འདི་ལན་ཡག་པོ་ཞུ་གི་རེད་བསམ་སོང་། ད་འདི་ང་ཚོ་གི་ད་ཁོ་དངོས་གནས་ག་ཚོད་ཡག་པོ་ཡོད་མེད་ཞིག་ད་འོ་འདི་ལྟ་བ་བསམ་སོང་། ད་འདི་ལྟ་སྟངས་འདི་ད་སྤྱིར་བཏང་ནས་ང་ཚོ་ག་ཅིག་ལབ་ན་ཡིག་ཚད་བཏང་གི་ར། ད་འོ་འདི་ང་ཚོ་གི་ད་ལོ་མེ་ལོང་ལ་ཨ་ནི་ཡིག་ཚད་གཉིས་བཏང་ཡོད། ཨ་ནི་བརྡ་སྤྲོད་ཆེན་པོ་ད་ལྟ་large language model, commercial model ལས་ད་དཔེར་ན་large language model དཔེར་ན་Claude བྱས་Gemini Pro དང་ཚང་མ་ཡོད་ར། འོ་འདི་ལ་ནི་ཡིག་ཚད་བཏང་རེད། ཨ་ནི་ཡིག་ཚད་འདིའི་གྲུབ་འབྲས་འདི་ཨ་ནི་སྟོན་ཡིན་ར། ཨ་ནི་དང་པོ་འདི་ཨ་ནི་ཡིག་ཚད་འདི་ག་འདྲ་ཆགས་འདུག་ལབ་ན་ཨ་ནི་ང་ཚོའི་མཁས་པ་20ཀྱིས་ཨ་ནི་དྲི་བ་1500ཞིག་ཨ་ནི་ལོ་རྒྱུས་བརྡ་སྤྲོད་རྩོམ་རིག་ཚང་མ་ཆུ་ 1500་ཅིག་ཆགས་བསྡད་ཡོད་རེད། འོ་འདི་ལ་ཨ་ནི་ཡིག་ཚད་བཏང་ར། ཡིག་ཚད་བཏང་བྱས་ཨ་ནི་གྲུབ་འབྲས་འདི་ཨེ་འདྲ་ཆགས་བསྡད་ཤག་ཨ་ནི་ང་ཚོས་ཀྱི་མེ་ལོང་དབྱེ་ཞིབ་ལ་ད་བསམ་བློ་བཏང་ཡ་ཞིག་འདུག་ཨ་ནི་བརྒྱ་ཆ་73་སོན་བསྡད་ཤག་ལབ་ཞུ་ཡ་རེད། འདི་ནས་གཉིས་པ་འདི་ག་རེ་ཆགས་ཟེར་ན་ད་གཅིག་པ་ཆགས་བསྡད་ཤག་ཇེ་མི་ནའི་པྲོ་ལབ་ད་གུ་གུལ་ག་ཅིག་ད་ལྟ་ཨ་ནི་བརྡ་མཛོད་ཆེན་པོ་ཡག་ཤོས་འདི་ར། འདི་དང་ཨ་ནི་ང་ཚོས་ཀྱི་མེ་ལོང་ལན་ལམ་སང་རྒྱག་མཁན་འདི་ཨ་ནི་གཅིག་པ་ཆགས་བསྡད་ཤག་ལབ་ཞུ་ཡ་ཡིན། འདི་ནས་ཀློཌ་དང་ཕ་ལེ་ཤི་བྱས་ཨ་ནི་ཌིབ་སིག་འདི་ཨ་ནི་བརྒྱ་ཆ་58་ཙམ་རེད་ཤག་ལབ་ཞུ་ཡ་ཡིན། ད་ཐེངས་ཀྱི་བརྡ་མཛོད་ཆེན་པོ་ཅིག་སྒྲུབ་ཡ་ལ་དང་པོ་རྒྱུ་ཆ་མང་པོ་ཅིག་བཙལ་དགོས་ཀྱི་ཡོད་རེད། རྒྱུ་ཆ་དེ་ང་ཚོ་ག་འདྲ་ཅིག་བཙལ་ཡོད་རེད་ལབ་ན། དང་པོ་ང་ཚོ་གི་ད་འབྲེལ་ཡོད་ཀྱི་དཔེ་མཛོད་ཁག་རེད། ཨ་ནི་དྲ་ཐོག་གི་དཔེ་མཛོད་ཁང་རེད། ཨ་ནི་གཞུང་རེད། སྒེར་དགོན་སྡེ་ཁག་ཨ་ནི་མི་སྒེར་དེ་འདྲའི་མང་པོ་ཅིག་གི་བཙལ་ནས་ད་ང་ཚོ་ཡིག་ཆ་ཧ་ཅང་ཕོན་ཆེན་པོ་ཅིག་མཁོ་སྒྲུབ་བྱས་ཡོད་རེད། ད་མཁོ་སྒྲུབ་བྱས་ཡོད་ཡིག་ཆ་གྲངས་འདྲ་ཅིག་ན། ཚོ་ཅིག་གཟིགས་པ་ཡིན་ན་ད་ང་ཚོ་ཚིག་གི་ཆ་ཤས་འདྲ་བོ་ཅིག་ཡིན་ན་ག་འདྲ་ཅིག་མར་བསྒྲིགས་ཡོད་རེད་ལབ་ན། ཨ་ནི་ཐེར་འབུམ་24་ཅིག་སྤྱིར་བཏང་གི་རྒྱུ་ཆ་གི་རྒྱབ་ལོགས་དེ་ལ་ཚིག་གི་ཆ་ཤས་ཐེར་འབུམ་24་ཅིག་བསྒྲིགས་ཡོད་རེད། ཐེར་འབུམ་24་དེའི་ནང་ནས་ཐེར་འབུམ་18་ཅིག་ང་ཚོ་བོད་ཡིག་ཁོ་ན་གི་ཨ་ནི་རྒྱུ་ཆ་དེ་ང་ཚོ་ཕྱོགས་སྒྲིག་བྱེད་ཐུབ་པ་བྱུང་ཡོད་རེད། ད་དེའི་གི་ཐེར་འབུམ་24་དེ་མར་དེབ་འདྲ་བོ་ཅིག་ཕབ་པ་ཡིན་ན་དེབ་གཅིག་ལ་ཨ་ནི་ཤོག་ངོས་500་ཡོད་རྒྱུ་དེ་འདྲ་ཅིག་བསྒྲིགས་པ་ཡིན་ན། ཨ་ནི་ང་ཚོ་དེའི་རྒྱབ་ལོགས་དེ་ལ་དེབ་འབུམ་1་དང་ཨ་ནི་ཁྲི་4་གི་ཨ་ནི་རྒྱུ་ཆ་དེ་འདྲ་ཅིག་ང་ཚོ་མཁོ་སྒྲུབ་བྱས་ཡོད་ཟེར་རྣམ་པ་ཚོ་ཞུ་ཡིན། ད་དེའི་རྗེས་ཡོང་དུས་ད་དེ་འདྲའི་གི་རྒྱུ་ཆ་མང་པོ་ཅིག་བསྒྲིགས་ཡོང་ན་དེའི་རྒྱུ་ཆ་དེ་ཚོ་ད་ག་སེ་མར་གང་ལག་པ་ལ་རག་རག་པ་དེ་བླུགས་བཞག་ན་འགྲིག་གི་ཡོད་མ་རེད། དེ་བྱུང་དུས་རྒྱུ་ཆ་དེ་ཚོ་ལ་དབྱེ་ཞིབ་ཅིག་བྱེད་དགོས་ཀྱི་ཡོད་རེད། དབྱེ་ཞིབ་ག་འདྲ་ཅིག་བྱས་ཡོད་རེད་ལབ་ན་ང་ཚོ་དབྱེ་ཞིབ་ཀྱི་རིམ་པ་དེ་རིམ་པ་གསུམ་གྱི་སྒོ་ནས་ང་ཚོ་དབྱེ་ཞིབ་བྱས་ཡོད། དང་པོ་དེ་རྒྱུ་ཆ་ཁོ་རང་ཚད་ལྡན་ཅིག་ཡིན་མིན་ལྟ་དགོས་རེད་མ་གཏོགས་ལག་པ་རྒྱུ་ཆ་གང་བྱུང་དེ་འདྲ་བསྒྲིགས་བཞག་ན་ནི་ང་ཚོ་གནས་ཚུལ་ཚང་མ་ནི་མེད་མགོ་ལོག་ཟེར་རྒྱུ་རྐྱང་རྐྱང་ཐོན་ཡོང་དགོས་རེད་བ། དེ་འདྲ་མ་ཡོང་བའི་ཆེད་དུ་དང་པོ་རྒྱུ་ཆ་ཚོ་ཚད་ལྡན་ཡིན་མིན་དེ་ཚོ་ང་ཚོས་ལས་རོགས་ཚང་མ་ཞིབ་འཇུག་བྱས་ཡོད་རེད། དེ་ནས་ད་ཚད་ལྡན་ཡིན་ན་ཡང་ད་ལྟ་ང་ཚོ་ཁ་ཚ་དགོས་གཏུགས་ཀྱི་ཉེར་མཁོ་གི་རྒྱུ་ཆ་གང་ཡིན་པ་དེ་ང་ཚོས་སྔོན་མ་བྱས་ནས་བསྒྲིགས་ཡོད་རེད། དེའི་རྗེས་ལ་རྒྱུ་ཆ་གཅིག་ཡིན་ན་ཡང་ད་ཁུངས་ཐུབ་ཡིན་མིན་དེ་གཅིག་དག་མོ་ཡིན་མིན། ཨ་ནི་རྩོམ་སྒྲིག་སྤུས་དག་ཅིག་ཡོད་མེད། ཨ་ནི་རྩོམ་སྒྲིག་པ་ཚད་ལྡན་གྱི་རྩོམ་སྒྲིག་བྱེད་རྒྱུ་ཡིན་མིན། དེ་ཚོ་ཚང་མ་སྒང་ལ་ང་ཚོས་ཞིབ་འཇུག་བྱས་ནས་ཨ་ནི་ཁུངས་ཐུབ་པ་དང་ཨ་ནི་ཉེ་བར་མཁོ་བ་དང་ཁུངས་ཐུབ་དེ་འདྲ་ཅིག་བསྒྲིགས་ཡོད། སྔ་མ་སྲོལ་ཞིག་ཏུ་ཡར་རྒྱས་བཏང་གཅིག་བྱས། གཉིས་པ་དེ་ད་ལྟ་ང་ཚོ་སྨོན་ལམ་མེ་ལོང་ཟེར་གྱི་ད་ང་ཚོ་དབྱིན་ཇི་སྒང་ཞུས་ན་ཆེ་ཊི་བོ་ཊི་ཟེར་གྱི་རེད་པ། འདི་ད་དངོས་གནས་ང་ཚོ་ལོ་རྒྱུས་དང་རྩོམ་རིག་དང་ཅིག་བརྡ་སྤྲོད་དེ་ཚོ་ཡིན་ན་ད་གིན་ང་ཚོའི་བོད་སྐད་ཅིག་མང་པོ་བཏོན་སོང་ཨ་ཁོ། དེ་བྱེད་དུས་ཅིག་འཛམ་གླིང་སྒང་ལ་LLM་ད་དཔེ་མང་པོ་ཡོད་རེད་པ། འདི་ཚོ་ལ་དམིགས་བསལ་གྱི་ཁྱད་ཆོས་ཅིག་ཡོད་རེད། ད་གཙོ་བོ་དེ་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་དེ་འཛིན་སྐྱོང་སྤེལ་གསུམ་བྱས་དེ་རེད་པ། གཉིས་པ་དེ་ཡང་ང་ཚོ་དེ་འདྲའི་དུས་སྟོན་རུ་ཚོགས་པ་ཡིན་ན་ད་དེ་རིང་དམིགས་བསལ་ང་ཚོ་སློབ་ཕྲུག་གི་མང་པོ་ཅིག་གདན་འདྲེན་ཞུས་ཡོད་རེད། ཚང་མ་གི་དོ་སྣང་ཡོང་ཡ་དང་། ཨ་ནི་དེ་གི་ད་ལམ་ཁ་དེ་ལ་ཅིག་འགྲོ་དགོས་པ་རེད་པ། དེ་བྱེད་དུས་ཡང་ང་ཚོ་ངོ་སྤྲོད་བྱེད་ཡ་དང་ཨ་ནི་ཅིག་འདུ་འཛོམས་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད། ད་དེ་འདྲའི་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་ནས་ང་ཚོས་ད་དེ་རིང་འདི་ཚོགས་པ་རེད་ནའང་། གསར་པ་དེ་ང་ཚོས་སྨོན་ལམ་བོད་ཡིག་བཞི་པ་དེ་བཏོན་ཡོད་རེད། འདི་ནང་སྔར་དང་མ་འདྲ་བའི་ཡིག་གཟུགས་རྣམ་པ་མི་འདྲ་བ་ཁ་ཤས་ཡོད་རེད། ཨ་ནི་དེ་ནས་ང་ཚོས་ཡིག་སྒྱུར་དེ་ནུས་པ་ཆེར་བཏང་། སྐད་ཡིག་ད་ལྟ་དཔེ་མང་པོ་ཞིག་ལ་ཡིག་སྒྱུར་བྱེད་ཐུབ་པ་བྱས། ཨ་ནི་དེ་ནས་ང་ཚོས་སྨོན་ལམ་མེ་ལོང་ཟེར་དེ་དེ་རེད། ད་ཆེ་ཊི་བོ་ཊི་དེ། འདི་ཧ་ཅང་ནུས་པ་ཆེན་པོ་ཡར་རྒྱས་བཏང་ཡོད་རེད། ད་རྣམ་པ་ཚོས་བེད་སྤྱོད་གནང་ནས་རེད་བ། ལྷག་པར་དུ་ད་ལོ་རྒྱུས་དང་དེ་ཚོའི་སྒང་ལ་གཞན་པ་དང་བསྡུར་ན་རེད་བ། དཔེ་ཚད་དང་ལྡན་པ་ཡིན་ན་ཡང་རྒྱུན་ནས་ནོར་ཡ་མེད་རེད་དེ་ཞུ་དགོས་མ་རེད། ད་ཁོ་ཡིན་ནའང་ཁོ་གཞན་པ་དང་བསྡུར་ཐབས་མེད་རེད་ད། འདི་ང་ཚོས་ད་དམིགས་བསལ་བྱེད་ཀྱི་རེད། འདི་ནས་བོད་ཡིག་གི་རྩོམ་ཡག་པོ་རྒྱག་གི་རེད། སྙན་ངག་བྲིས་དགོས་བྱུང་ན་ད་ཡག་ཐག་ཆོད་བྲིས་ཀྱི་རེད། འདི་ནས་བརྡ་སྤྲོད་དང་འདི་ཚོའི་སྐོར་ལ་ད་གལ་ཆེ་བྲིས་པ་ན་ད་ཡག་ཤོས་འདྲ་ཆགས་ཀྱི་རེད། ད་དེ་ཁོ་དམིགས་བསལ་རེད། རྡོག་རྡོག་རེ་ཞུས་ན་ཁོ་རང་གི་LLM་གི་ཀླད་པ་དེ་ད་ང་ཚོ་བོད་པ་གི་མི་གི་ཀླད་པ་རུ་ཆགས་ཡོད་ད་ཁོ། ཨ་ནི་བརྒྱ་ཆ་དེ་ཧ་ལམ་བརྒྱ་ཆ་80་90་དེ་ང་ཚོ་བོད་པའི་རིག་གཞུང་དང་བོད་ཡིག་སོང་ཙང་ཡང་ཁོ་རང་རང་བཞིན་གྱི་དཔེར་ན་ཁྱོད་རང་དེ་མི་ཞིག་དྲིས་ནས་མི་བསད་ན་ཉེས་པ་ག་རེ་ཡོད་རེད་ཟེར་ན་ཁོ་ཨོ་ད་སྡིག་པ་བསགས་ཀྱི་རེད། དམྱལ་བ་སྐྱེ་གི་རེད་རེད་བ། ཨོ་དེ་འདྲའི་ལབ་གི་རེད། དཔེ་གཞན་པ་དྲིས་པ་ཡིན་ན་ཀྱང་ཁྲིམས་འགལ་ཡོད་པ་དང་དེ་འདྲའི་བཤད་གི་རེད་མ་གཏོགས་དེ་འདྲའི་ལབ་གི་མ་རེད་བ། ང་ཚོས་དེ་ད་ང་ཚོས་བོད་ཀྱི་ཀླད་པ་ཅིག་བཟོས་ཡོད་ཟེར་ཞུ་ཡ་རྡོག་རྡོག་དེ་དེ་རེད། མ་འདྲ་བ་དེ་ལའོ།